ནང་འགྲོ་ནས་ད་སོ་སོ་སྙིང་རྗེ་མོ་མཐོང་ར་ནང་འགྲོ་ར་ད། སྒྲོལ་མ་ཟུར་དུ་ཟུར་ག་ལ་བསྡད་བསྡད་བྱས་ཨ་ཟུར་ནས་བལྟས་བལྟས་བྱས་ནི་རོགས་པ་དེ་ཚོ་ལ་སྐད་ཆ་དྲིས་བྱས། ཁྱོད་ཚོ་བུ་དེ་གས་དེ་བོད་པ་བུ་དེ་གས་དེ་བུ་མོ་རོ་ཉལ་ཁ་ཉོ་བ་བྱེད་མ་ཡོང་ཨ། ཧ་གོ་ས། ནང་འགྲོ་ན་འགྲོ་ཟུར་ལ། ཝེ་ཁྱོད་སྙིང་རྗེ་མོ་འདུག་ད་ནི་ཁྱོད་ལ་ག་རེ་དགའ་བོ་ཡོད་བས། དགའ་བོ་མེད་ན་ཁྱོད་ཨང་གྲངས་ང་སྤྲད་ན་འགྲིག་གི་རེད། ཨིན་སི་ཊ་ཨའི་ཌི་སྤྲད་ན་འགྲིག་གི་རེད། སི་ནེབ་ཅེཊ་སྤྲད་ན་འགྲིག་གི་རེད། ཝ་ཊི་སེབ་ནམ་བར་སྤྲད་ན་འགྲིག་གི་རེད། སྐད་ཆ་དྲིས་ཧ་གོ་སོང་། ཕར་ཕྱོགས་ནས་ང་དགའ་བོ་ཡོད་དགོངས་དག་ལབ་ན་བྱས་ཡོད་མ་རེད། སོ་སོ་རྫུན་མ་ནི་བཤད་ཡོད་མ་རེད། ཁྲམ་པ་ནི་བཤད་ཡོད་མ་རེད། མི་ནི་བསད་ཡོད་མ་རེད། འཕྲོག་བཅོམ་བྱས་ཡོད་མ་རེད། དེ་ལབ་ཡ་ལ་གལ་ཡོད་མ་རེད། ཨ་ནི་བོད་པ་ད་ག་རེ་ཧ་གོ། ཁྱོད་རང་བུ་མོ་དེ་སྙིང་རྗེ་མོ་མཐོང་། བུ་མོ་དེ་བས་ཡ་སོ་སོ་གཅིག་པོ་བསྡད་ཀྱི་ཡོད་ཡ་སིང་གལ་ཡིན་ག་བྱས་ན་ཁྱོད་རང་གཉིས་དགའ་བོ་ཆགས་ཀྱི་ཡོད་ཟེར་ག་རེ་ཧ་གོ། དགའ་བོ་ཆགས་སོང་ན་བོད་པ་དང་བོད་པ་ཆགས་རེད། བོད་པ་གི་མི་རིགས་དེ་མང་རུ་མང་རུ་མང་རུ་ནི་ཡོད་མ་རེད། ད་ཉལ་ཧའི་ཉོ་ཧའི་ཚ་བོ། ཨ་ནི་མི་གཞན་མ་ཚོ་སྐད་ཆ་དྲིས་ཡ་ཞིག་ཨ་བུ་མོ་དེ་སྙིང་རྗེ་མོ་ད་འདུག་ད་ཀྱི་བུ་མོ་དེ་ག་འདྲས་ཡོད་རེད། མི་ལ་སྐད་ཆ་ནི་ག་རེ་ཧ་གོ། མོ་མཉམ་དུ་འཆམ་པོ་ཡོད་མཁན་གཅིག་གིས་ནི་ག་ལབ་ཀྱི་རེད། ཡག་པོ་མེད་ནས་ཡག་པོ་ཡོད་རེད་རེད། མོ་མཉམ་དུ་འཆམ་པོ་མེད་མཁན་གཅིག་གིས་ནི་ཡག་པོ་ཡོད་ནས་ཡག་པོ་ཡོད་མ་རེད་རེད། ཁྱོད་རང་ཤི་ཁྱོད་རང་སྐད་ཆ་བཤད། ཁྱོད་རང་ཕ་མོ་ར་མཉམ་དུ་ངོ་ཤེས་པ་བཟོས་ནས་བུ་མོ་ག་འདྲས་འདུག་ཁྱོད་རང་ལྟ། མི་ཚང་མ་ལྟ་སྟངས་གཅིག་པ་མ་རེད། མི་ཚང་མ་ཚོར་སྟངས་གཅིག་པ་མ་རེད། ཨ་ནི་ཁྱོད་ཚོ་བོད་པ་བུ་དེ་ཚོ་ལ་ཡི་ད་ང་ཚོ་བོད་པ་ཚང་ནང་ལོགས་ལ། ཨིན་ཇི་བུ་མོ་འགྲོ། ཁ་ཆེ་བུ་མོ་འགྲོ། རྒྱ་གར་བུ་མོ་འགྲོ། ཨི་རི་ཊི་ཡན་བུ་མོ་འགྲོ་ཁྲིད་མ་ཡོང་ཨ། ཕྱི་ལོགས་དུ་བོད་པ་བུ་མོ་སྙིང་རྗེ་མོ་འགྲོ་མཐོང་ན་ཧ་དུ་བ་དང་ངོ་ཤེས་པ་ཕ་ཡུལ་གཅིག་པ། ཨོ་ཁེ། ཨ་ནི་མཛེས་མ་འགྲོ་མཐོང་ཡག་པོ་འགྲོ་མཐོང་ན་ཁ་ཐོག་ཁོ་ར་འབྲེལ་བ་བྱེད། བོད་པ་དང་བོད་པ། དགའ་བོ་བྱེད་ཞུ་མ་ཤི་ད། དེའི་དེ་ན་ཡ་ནི་རྗེས་ལ་ཡོ་ག་ལེ་ག་ལེ་ལ་ཨིན་ཇི་མཉམ་དུ་དགའ་བོ་བྱེད། ཨ་ནི་ཁྱོད་རང་འཁྲུག་པ་ཉེ་འཁྲུག་པ་ཞིག་རྒྱག་ནས་ཡོ། ཚིག་གཅིག་གིས་སྐྱག་པ་བཟོ་ག་ལ་ནས་ད་དེ་ཁྱོད་རང་ཅིག་ཅུ་བྱིན་བསྡད་དེ་ཊྲན་སི་ལེཊ་བྱེད་ནས། ཧ་གོ་སོང་། ང་ཚོ་བོད་པ་ཚང་ནང་ལོགས་ལ་བུ་མོ་འདྲ་མ་འདྲ་དེ་འདྲ་ཁྲིད་མ་ཡོང་ཨ། ཁྱོད་ཚོ་ལས་ཡོད་ད་བོད་པ་བུ་དེ་ཚོ་ཉལ་ཧ་ཉོ་བ་མང་པོ་བྱེད་ཀྱི་འདུག་ད་ཁྱོད་ཚོ། ནང་འགྲོ་ན་འགྲོ་སོང་ལ་ཕ་ཆོས་དེ་ལ་ཧ་གོ་ས། ཨིན་ཇི་བུ་དེ་ཚོ་ན་ཞིབ་ལོག་ཆེད་བྱེད་ཧ་གོ་ས། ཨིན་ཇི་བུ་དེ་ཚོ་དེ་ལམ་ཁ་དུ་བ་བུ་མོ་སྙིང་རྗེ་མོ་མཐོང་སོང་ན་ལམ་སང་སྐད་ཆ་དྲིས། ཁྱོད་དགའ་བོ་ཡོད་དགའ་བོ་མེད་ན་ཁྱོད་ནམ་བར་ང་སྤྲད་ད། ཨིན་འདི་རེད། བུ་དེ་ཡིན་པ་རོ་ཨིན་ཇི་བུ་མོ་ཡི་རེད། དེ་ཚོ་སྦྱང་མ། འདུག་ག་དེ་ཚོ་སྦྱང་གི་རེད། ཅི་ཊིང་བྱས་ད་རྫུན་མ་བྱས་ད་མེ་བི་བྱས་ད་མགོ་སྐོར་ད་འདི་ཚོ་སྦྱང་གི་རེད། དེ་ཚོ་སྦྱང་དགོས་མ་རེད། སྦྱང་དགོས་ཡག་པོ་དེ་ཚོ་སྦྱང་ཧ་གོ་ས་བོད་པ་བུ་དེ་ཚོ། ང་ཚོ་བོད་པ་ཚང་ནང་ལ། བོད་པ་བུ་ལ་བོད་པ་བུ་མོ་དགོས་ཡོད། བོད་པ་བུ་མོ་ལ་བོད་པ་བུ་དགོས་ཡོད། ཁྱོད་རང་ཤུགས་རྒྱབ་ཞུ་མ་ཤེས།